ཡ། དེ་ད་དེ། ཡ། ལོ་གསར་ལ་ད། གོང་ཏིས་ལྕགས་ཡར་ད་འོ། ཀེ་མེ་ར་ནང་དུ་ལབ་མ་སའིཌ་ཏིས་ལྕགས་ཡར་ད། ཨོ་ཕིས་དང་ཕོན་བཏང་དུ་ཡོད་ཆེ་ལས་མི་འདུག་ད་ལ་གོང་ཆེན་པོ་ཞུས་ཤི་སྤྲད། ད་ཕལ་ཆེར་ཉི་མ་དྲུག་ཆ་ཚར་ད་ལྟ་ཕོན་ད་ཕོན་བཅའ་ཡི་མི་འདུག་ད། སྒོ་ང་མཉམ་དུ་ནི་སབ་ཇི་ཏིས་ཐོག་ཟེར། Good morning. Good morning, good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཉི་མ་དྲོ་འདི་ཞག་ལ་ཡིན་ཚུལ་ལ། དེ་ཉི་མ་དྲོ་ནི་འདི་ཞག་ཡ། ཨོ་ཁེ། ད་དེ་རིང་གནམ་གཤིས་སྤྲིན་པ་དང་ཉི་མ་དང་ཚང་མ་ཤར་ཤག་ཨ་ནི་གྲང་སིག་སིག་འདུག་རོ། ད་ཉི་མ་ཤར་ད་ལྟ་ཉི་མ་གི་མ་དེའི་དུས་ཚོད་བྱེད་འོ་དེར་གཞན་པ་གྲང་མོ་འདུག་ད། ཨ་འདི་ཨ་མ་ལགས་ད་ཡར་སླེབས་ཤག་དྲི་མ་སྔར་སེང་ཟླ་བ་ལགས། དྲི་མ་སྔར་སེང་ཟླ་བ་ལགས། ནང་ཧང་སང་ར་བྱི་རོ་དྲི་མ་བྱི་རོ་དྲི་མ་ལགས་དེ་མི་དེ་སླེབས་ར་ནང་དྲི་མ་དྲི་མ་དཔེ་ཞིམ་པོ་དེ་ཀ་པ་ཡོད་ར་དེ། སྒྲོལ་མ་ལགས་ཝའིཊ་ཐ་ར་གི་རིན་ཐ་ར། མ་གཅིག་ལབ་ཐོས། ཨ་མ་གྲོ་ག་ལ། འདི་ནང་ལོགས་དྲི་མ་ད་འདིར་ཤག་སྤོས་དྲི་མ་དང་བསང་དྲི་མ་རེད། Just like me. ད་དེ་རིང་ཡོད་ཨ་མ་པེ་ཀིང་དེ་འདྲ་ཁ་ཤས་བྱས་ཡོད་རེད། ཨ་ནི་སང་ཉིན་ཨ་ནི་ད་ཡང་རྗེས་ལ་ལབ་ར། Today is I'm packing. དེ་རིང་ཨ་མ་པེ་ཀིང་བྱས་རེད། Just now I'm འོ་མ་ང་ནི་འོ་མ་སྒྲོལ་མ་ལགས་ལ་འོ་མ་ཕུལ་ཡིན་ར། ཡུམ་ཆེན་མོ་མ་གཅིག་ལབ་སྒྲོན་རྣམས་ལ་མཆོད་པ་དགེ་བ་ས་ཀྱི་ཐམས་ཅད་མ་ལུས་པ། མཆོད་པ་པོ་མཆོད་རྟེན་རིན་པོ་ཆེ་ལ་མཆོད་པ་གནས་ས་ཐམས་ཅད་མ་ལུས་པ་ལ་མཆོད་པ། ཨོཾ་ཛམ་བྷ་ལ་ཛ་ལན་དྷ་རེ་སྭཱ་ཧཱ། ཛམ་བྷ་ལ་ཛ་ལན་དྷ་རེ་སྭཱ་ཧཱ། ཛམ་བྷ་ལ་སྭཱ་ཧཱ། ད་ལྟ་ལ་མ་མཆོད་པ་ཞིང་། སྒྲོལ་མ་ཡུམ་ལ་མཆོད་པ་འབུལ། ཨ་ནི་especially our subscriber ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལོ་གསར་བ་ར། ཨ་ཚང་མ་ལོག་ལ་ཨ་ནི་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ལོ་གསར་བ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་མ་ལགས་ཀྱི་སྨོན་ལམ་ཡོད་དོ། འོ་མ་ནང་བཞིན་དཀར་ཟས་ཟླ་བ་ལམ་ལ། ང་། All right. ད་ད་མ་བ་ཛ་ཞིག་བྲོས། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ཚང་མ་ལ། Okay. ད་ད་མ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ལ། ད་ད་མ་བྲོས་ཡིན་བ་ཛ་ཞིག་བྲོས། ཨ་ནི་ད་ད་ཨ་མ་པེ་ཀིང་དེ་འདྲ་བྱུག་རེད་ཡོ། རྗེས་ལ་ཕྱིར་ཡིན་ཁྱོད་ཚོ་སྟོན་གི་སྟོན་གི་བྱུག་འདི་ཅ་ལག་ཚོ་དེ་ཤ་ད། ད་གནམ་གཤིས་ལྟ་ན་ནི་བྱུང་ལོག་པ་བཏང་ཡོད་པའི་དེ་འདྲ་གྲང་མོ་འདུག་ཉི་མ་ཤར་ར་སྐྱུག་ཉི་མ་ཤར་ར་ནི་ཉི་མ་སྐྱིད་མོ་བསྡད་དེ་ངས་འཁྲུག་དུ་ཡོད། དེ་འདྲ་གྲང་མོ་ཆགས་ཆགས་ཤར་ན་ཡིན། ངའི་སྦག་སྦག་དེ་ར་ངའི་སྦག་སྦག་དེ་དེ་ལོ་ལྷོད་ལྷོད་ཕྱིན། འོ་ད་མི་ཉོབ། འཁྱག་རོ། ཡ་ད་བ་ཚལ་དང་ཁུམ་པ་ཅག་འགྲོ་ད་ད་ད་ཨ། བོད་སྐད་གཙང་མ་རྒྱག་བོད་སྐད་གཙང་མ་རྒྱག་ལབ་འདུག་ར། ད་བོད་སྐད་གཙང་མ་གང་ཐུབ་ཐུབ་བྱ་ཊ་རའི་བྱེད་ཀྱི་ཡོད་ར། ད་དེ་སྐད་མ་མཐོང་སོང་ཊ་རའི་ལབ་སོང་ཊ་རའི་ནང་ལོགས་ལ་ཡང་དེ་ཐོན་སོང་། ཨིན་ཇི་སྐད་ཐོན་སོང་། དེ་འདྲ་རེད་ད། གང་གཟབ་གཟབ་བྱེད་ཀྱི་ཡོད་ཟེར་ར། ཨོ་ཁེ། ད་ང་ད་ལྟ་དེ་ཡང་བེ་ར་གི་སླེབས་དུས་ར། བེ་ར་གི་ཅི་ཡང་ང་ཚོ་དེ་CCTV CCTV ལབ་པ་ར། ང་ཚོ་དེ་CCTV བྱེད་དགོས་རེད། ཡར་སུ་འགྲོ་འདུག་མར་སུ་འགྲོ་འདུག་དེར་དེར་ཚང་མ་ཧ་གོ། ཀོ་ཧྥི་ཞིག་ང་ཡིན་པ། ད་ང་ད་ལྟ་དེ་སླེབས་ཡོད་རྒྱུ་མཚན་དེ་ད་ལྟ་དེ་ཞོགས་ཀས་ད་ལྟ་ཞོགས་ཀས་ཆུ་ཚོད་11ཡོད་ཟེར་ཞིག་སླེབས་ཡོད་རྒྱུ་མཚན་དེ་ག་རེ་ལབ་ཡོད་ཁྱོད་ཚོ་ལབ་ར། ཆོས་བཟང་ཁོ་རང་གིས་ང་ལ་ཡིན་གཅིག་མིན་གཅིག་ཤོག་ཟེར་མ། ག་བྱས་ཤོག་དང་ཤོག་ཟེར། ཁོ་ལེབ་ཊོབ་ཁྱེར་དོ། ལེབ་ཊོབ་ནང་ད་ད་ལྟ་བི་ཌི་ཡོ་ཨེ་ཌི་ཊིང་བྱེད་ཡ་ཨེབ་སི་དེ་འདྲ་ཡོད་རོ། སོཕ་ཝེར་འོ་དེ་ཅིག་ལྟ་རུ་བྱེད་དེ་ལ་ས། དེ་ཡང་དེ་བེ་ར་གི་ལ་འདོད་རེད་དེ་ད་སྐྱེ་བོ་རེད་དེ། ད་ཁོ་ལེབ་ཊོབ་ད་དེ། ཨའི། PC laptop. HP རེད་ཤག HP Core i3 རེད་ཤག Intel Core i3 8 generation རེད་ཤག་ད་ག་ཅོ་ད་དེ་ད་ག་རེ་མེ་ཀ་ནིག་རེད། མེ་ཀ་ནིག་རེད། རོགས་པ་བྱེད་ལ་ཡིན་པ་དེ་སིག་དེ་སྤུན་ཀྱག་བུ་མོ་གི་བསྐུར་ས། སྦེང་ལོར་མ། Nice. ལེབ་ཊོབ་ཡག་པོ་འདུག་གས། HP དོ། ཡག་པོ་རེད། ཡག་པོ་འདུག་ང་འདི་ཟིང་ལངས་སོང་ད་ཡང་། འདི་ལ་ཡང་ཁྱད་ཆོས་གསར་པ་ཞིག་ད་ཡང་། ཁྱད་ཆོས་གསར་པ་ལོར་ག་རེ་རེད། ལེབ་ཊོབ་པ་ལ་སི་འདིར་བྱ་ཨའི་པེ་ཌི་རེད། ཊ་ཆི་བྱས་ཏེ་ལག་གི་ངོ་རང་། དེ་སྐར་མ་5་ཁོ་རི་ཅར་བྱེད་འདུག་གོ། ང་ཚོ་ལོག་ན་ཅི་ཟ། བྱེད་མ་རེད་ད་བྱེད་ཁ་སང་དེ་ཡིན་པ། སྐར་མ་50་ཁུ་སིམ་དེ་ཟ་རྗེས་ལ། ད་ང་ཚོ་དེ་ད་ང་ཚོ་འཛོམས་ས་ཡིན་རོ། ད་ཚོགས་འདུ་ཆེན་པོ་ཞིག་ཚོགས་རེད་དེ་ལ་རོ། ཚོགས་འདུ་ཆེན། ཚོགས་འདུ་ཚོགས་འདུ། ཁོ་ཅིག་ལེབ་ཊོབ་དེ་ག་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། ད་ཁོ་ཅིག་Intel iCore3ཡིན་འདུག་ག་ལ་ནི་ད་དེ་བི་ཌི་ཡོ་ཨེ་ཌི་ཊིང་ལ་དེ་ཚོ་ལ་དེ་པོ་རོབ་ལེམ་ཆགས་ཡོད་དོ། ད་ལྟ་དེའི་ནང་ལོགས་ལ་SD card བླུག་ཡ་དང་hard disk བླུག་ཡ་དང་RAM སྤར་ཡ་དང་མང་པོ་ཅིག་བྱས་སྐད་ཆ་བཤད་རེད། ཁོ་གཉིས་ཀྱིས་ལབ་ཀྱི་ཡོད་རེད། ད་འོ་དེ་འདྲ་བྱེད་ཟེར་ཁོ་རང་གཉིས་ཡ། ཟླ་བ་དང་ཚེ་རིང་གིས། ཁོ་ལ་ད་ངེད་ཀྱི་ཨེག་སི་པི་རི་ཡན་སི་ག་ལ་ངས་ཁ་མ་འོ་དེ་གཅིག་པ་གཅིག་ངས་བྱས་ཚར་རོ། ག་རེ་བྱེད་དགོས་པུ་ར་བྱེད་བླུག་ཡ་ད་ག་མང་པོ་ཞིག་བྱས་ཡོད་རེད། ད་ནེ་རུ་པ་ལེ་སི་འགྲོ་ནས་ཇ་ག་དེ་ག་ལ་ད་ཆུ་ན་མ་ཁན་གི་ཇེ་ས་ཅ་ལེ་ག་ལ། ད་ནང་འགྲོ་ཨེག་སའི་ཊིང་ག་ལ་གཅིག་བཟོས་འགོ་བཙུགས་ཡོད་ར་དགའ་སོང་ཚང་མ། འགྲོ་དགོས་ར་མི་འདུག་ད་ངས་འོ་དེ་གཅིག་པ་གཅིག་ཨེག་སི་པི་རི་ཡན་སི་ངས་ཁོ་ལ་བཤད་དགོས་རེད། ཡང་མིན་ན་ཕོན་ཨའི་ཕོན་ཡག་པོ་ཉོས། ཡང་མིན་ན་ལེབ་ཊོབ་གོང་ཆེ་བ་ཆེ་རིགས་ཅིག་ཉོས། ལེབ་ཊོབ་ཉོ་ཆོག་ལ་འབུམ་ག་ཚོད་དག་པོ་ཉོས། འབུམ་གཅིག་དང་སྟོང་ཕྲག་10་20་ལ་རག་རེད། ཨེ་ཟེར་ན་ཚོར། ད་འོ་དེ་འདྲ་རུ་ཉོ་ཨེ་ན་ད་དེ་འདྲའི་པོ་རོབ་ལེམ་ཞིག་ད་འོ་དེ་ལི་མ་རེད། བི་ཌི་ཡོ་བཟོ་བཅུག་བཅུག་ཆགས་འགྲོ་བཅུག་ར་བི་ཌི་ཡོ་བླུག་ག་བཅུག་གོ་རེད། བཟོས་བཅུག་གོ་རེད། That's it. ད་ད་ལྟ་འགྲོ་ཟ་ང་ཟིང་དཔོན་པོ་བཅུག་གོ་རེད། ཨ་འདི་ག་ལ་ལེབ་ཊོབ་གོང་ཆུང་བ། ཧར་ཌིསཀ་ཉོ་དགོས་རེད། ད་དཔེ་མང་པོ་ཉོ་ཡ་རེད་ཆུ་ན་ཡ་ཚེ་མ་ཅིག་གོང་ཡང་ཕར་འགྲོ་རེད། ཨ་ཆུ་ར་བི་ཌི་ཡོ་རི་ཀོཌ་ཨེ་ཌི་ཊིང་བྱེད་རེད། ཨེ་ཌི་ཊིང་བྱེད་དུས་དཔེ་ཡག་པོ་ཡོད་མ་རེད། ག་བར་ད་ངའི་ཨེག་སི་པི་རི་ཡན་སི་ལ་གོ་རེད། འདི་རོ། འགྲོ་སོང་འདི་མ་ཆ་རྗེས་ལ་ཡོད། མ་འགྲོ་ན་མ་འགྲོ་ན་ཡོད། སྐད་ད་རུང་འདི་མ་གར་མང་ཆ་ཡོད། མ་ཆ་ཚར། ངས་ལེབ་ཊོབ་གང་བཞག་ཤག་གཞན་པ་ཞིག་ཡོད། ནང་ཉན་བཞག་ཤག་འདི་བཞག་འདི་ག་ཨ་ཅོ་འདི་སྐམ། ཨ་ཅོ་སྐམ་བཞག་ཤག་ཡ་ཚེ་མ་ཚེ་ང་ལེབ་ཊོབ་གཞན་པ་ཉོས་སོང་། ད་འུ་དེ་ཉོ་ཨ་ནི་ཅིག་པོ་རོབ་ལེམ་འདི་ལ་བར་ག་ལ་བར་ད་ང་བི་ཌི་ཡོ་བཟོས་ལ་དཀའ་ངལ་འཕྲད་ཀྱི་མི་འདུག་ལམ་སང་རེད། ད་ངས་འུ་དེ་ཁོ་ལ་ངས་ལབ་གོ། ཡང་ན་ཕོན་ཨའི་ཕོན་ཉོས་ར་ར། ཡང་མིན་ན་ཨའི་ཕོན་ཡག་ཤོས་དེ་ཉོས། ཡག་ཤོས་མིན་སི་14་ཡ་14་ཉོས་འགྲིག་རེད། 15་ཉོས་ན་GBཏིས་མཐོ་བ་ཅིག་ཉོས། ཨ་ཆུ་ར་བི་ཌི་ཡོ་བྱ་བི་ཌི་ཡོ་ཨེ་ཌིཊ་བྱེད་ཚང་མ་བླུག་ཚང་མ་བྱས་སོ། དཔེ་ཨི་ཟི། ཨེག་སི་པི་རི་ཡན་སི་ལ་ལབ་གོ། 15་ཡོད། དེ་འདྲ་དེ་ནོར་མལ་ཅིག་མི་འདུག 256GB་ལས་སོ། འདི་ཁོ་རང་དེ་འདྲ་ག་ཚོད་རེད། Made in India ག་ཅིག་དེ། སྟོང་ཕྲག་70་ཙམ་ཟེར་ཤག་ཨའི་ཕོན་ལ་1080་དང་4K་ལི་དོ། ཨེན་ཌྲོ་ཡིཌ་ལི་རེད་ཨོབ་ཤན། ལི། ཚང་མ་ཡོད་ར། འགྲིག་དོ་དེ། ལེ་གོར། ངས་ཡོང་ངུ་དེ་དེ། ཁ་ལོས། ངས་ཨོ་པོ་ལ་ཡོང་ངུ་དེ། 1080་མ་འགྲོ་རུ་མི་འདུག་ད་འདི་ཁྱོད་རང་ཨོ་པོ་ག་ཅིག་འདི་རུ་བ་ཡ་ཀོ་ལི་ཊི་པ་ཡ་རུ་བ་ཡ། Is medium budget, medium range འགྲོ་དོ། ཝན་པ་ལ་སི་ཝན་ཡག་པོ་འདུག་དེ། ཡ་ཝན་པ་ལ་སི་རེད་ཡོད་རེད། 4K་ཚང་མ་ཡོད་རེད། 1080p་འདུག་དེ་འགྲིག་དོ་ཡ་ཇིམ་ཇིམ། དེ། ཨའི་ཕོན་ཉོ་མི་འདུག་ཡ། ཨའི་ཕོན་ཉོས། ཁྱོད་མ་རེད། ཁ་ཅིག་ཁྱོད་མ་རེད། ཨ་ཕས་ང་ཉི་མ་བི་ཌི་ཡོ་ཚང་མ་དེ་ནི་མ་ཨེ་ཌིཊ་བྱེད་རོགས་ནི། དེ། ངའི་ཨེག་སི་པི་རི་ཡན་སི་ལ་བར་ད་ང་ཝན་པ་ལ་སི་རོ། ཨེག་སི་པི་རི་ཡན་སི་ལ་བར་ད་ཨའི་ཕོན་ཉོས། ང་ཇོ་རུ་བི་ཌི་ཡོ་མཇལ་ཉུང་པོ་དེ་ཡིན་ནི། ཡིན་རོགས་ནི་པ་ད་ཕོན་སོ་རེ་ཤི་ད་ད། ལ་མེད། པར་རྒྱག་པའི་མི་ཡང་ནི་སོ་རེ་ཤི་མ་རེད། སོ་རེ་ཤི། ད་ངས་ཅ་ལག་ཞིག་མངགས་ཡོད་པ། འོང་དེ་ཅ་ལག་དེ་ཨོ་ཕི་སི་ལ་ཕོན་བཏང་དེ་ཡོད་ཆེད་ལས་མི་འདུག་ཁ་སང་སྤྲོད་མི་དགོས། ཅ་ལག་གོང་ཆེན་པོ་ཞུས་ཤིག་སྤྲད། པེ་ཤ་རང་སྤྲད་ཡར་འདུག་ར། ད་ཕལ་ཆེར་ཉི་མ་དྲུག་ཆ་ཚར། ད་ལྟ་ཕོན་བཅའ་ཡི་མི་འདུག་ད། ཁོ་ར་ཕོན་བཅའ་ཡི་མི་འདུག་ད། ཕོན་བཅའ་ཡི་མི་འདུག་ད་ཁོ་ར། ཡིན་གྱི་མ་རེད། ཨེ་ལ་ར། འདི་ཝེབ་སའིཊ་ལེ་ཇིཊ་རེད་ཚེ་རིང་། ལེ་ཇིཊ་རེད། རེད་རེད། ཚེ་རིང་ཨོ་སོ་ང་ཚ་ཞིག་རེད་ཅ་ལག་ང་ནི་ཨོཕ་ལའིན་བཏང་འདུག་ཡོད་ད། སྦག་སྦག་རྫིག་པོ་རེད་དོ། སྦག་སྦག་ལོ་ཆེན་པོ་རེད་ཡ། སི་པྲེ་བཏང་གི་ཡིན་པ་ལམ་སང་། སྦག་སྦག་ལོ་ཆེན་པོ་རེད་དེ། ཚེ་རིང་ང་ཚེ། ཨོ་རེད། ཨ་པ་ནི་མོ་ཊ་གོ་འདི་རེད། ཕའི་ནལ་ལི་ད་ཨ་བུ་ཀ་མ་དེ་མོ་ཊ་ཉོས་ཡིན་ལ་སོ། ད་སྔོན་མ་རེ་ཀོ་མེན་ཌི་བྱེད་དོ་ད། གསར་པ་མ་ཉོས་རོ། སེ་ཀེན་ཧེན་ཉོས་ལ་རོ། ད་དེ་འདྲ་ད་གསར་པ་ཉོས་དུས་སོང་མ། ད་གསར་པ་ད་ཉོས་དེ་ད་སེ་ཀེན་ཧེན་ད་དུ་ཡ་སེ་ཀེན་ཧེན་བི་ཡ་ཀོ་ལི་ཊི་དཔེ་ཡག་པོ་རེད་དོ། ད་ཁོ་ཚོ་རེད་དེ། ཨོལ་རའིཊ་དེ་ད་ཁོ་དེ་མོ་ཊ་ཁ་ད་བདག་པོ་དཔེ་ཡག་པོ་བྱ་ཞིག་ཁོས། ད་སྟོན་གོ་ད་མོ་ཊ་ག་ཞིག་མོ་ཊ་སྟོན་གོ་ད་ཨམ་བྷ་ནི་མོ་ཊ། ཁོ་ཞེ་དྲག་ཞེ་དྲག་བཏང་ཡ་རག་མི་འདུག་ཟེར། ད་དེ་མོ་ཊ་གསར་པ་ད་ཁོ་ཅིག་རེད་ཡོད། ད་ང་ལ་བཙོང་ཡ་རེད་རོ། ང་གཉིས་སྐད་ཆ་བཤད་ཚར་ཡི་གོང་ག་ཚོད་རག་ཡོད་མེད། ཡ། དེ་ད་དེ། ཡ། འདི། ཀ་ལར་ག་འདྲ་འདུག་ལེ། མོ་ཊ་ག་འདྲ་འདུག་ལེ། ཨོ་ནའི་སི། བདག་པོ་དཔེ་ཡག་པོ་བྱས་ཁོས་ཟེར། མོ་ཊ་གོ་ས། ཝ་ཨ་ཀེ་མོ་ཊ་བདུན་བདུན་ནས་ལྟ་ར་ཡོད་ཚུགས་པ་འདུག་ ད་ཁོ་གི་ཁ་སང་དེ་ཞེ་དྲག་ཞེ་དྲག་བཏང་གོ་མ་ར། ད་འདི་ཞེ་དྲག་ཞེ་དྲག་ད་ཁོ་ཡི་ན་ནམ་དེ་ཁོ་ཁ་ཆེ་ཁྱོ་ག་ཉོས་ལ་BMW་ཉོས་ཡ་མེད་པ། ད་30 40་ཉོ་དགོས་བསམ་སོང་། 30 40་ས་BMW་རག་གོ་ར། སེ་ཀེན་ཧེན་རེད། སེ་ཀེན་ཧེན་རེད་ར། ཁོ་སེ་ཀེན་ཧེན་ཉོས་རེད། ཁོ་ད་ཁོ་ང་འདི་བཙོང་ཡ་ད་ཁོ་ད་ཡིན་སྐད་ཆ་བཤད་ཚར་གོ་མོ་ཨ་ཙེ་འདི་སྐད་ཆ་བཤད་ཚར་ཡ། གོང་དུ་ཟིན་གྱི་འཇམ། ཁོ་རང་སའུ་ཉོས་ཟེར་རེད་ཁོ་ལ་བཙོང་ནས། ཨོ་ང་བཙོང་ཡ་ད་འདི། ཝེ་དེ་མི་སྤྲད་མེད། སྒོ་ཅིག་མེད་ལ། ང་ཚོ་ཕྱི་རྒྱལ་བསྡད་ཡོད་བསམ་དེ་ང་རའིཊ་ལེཕ་སའིཌ་དེ་འགྲོ་དེ། འདིར་ད་ཕྱི་རྒྱལ་འདིར་ད་ཨོན་ལན་ཕྱི་རྒྱལ་འདི་ཨོཕ་ལན་མ་རེད་ད། སྦྱིན་བདག་ལགས་ཀྱིས་ལྡེ་མིག་དེ་སྤྲད་སྟེ། ལོ་གསར་བ་ལ་ད། གོང་ཏིས་ཅ་ཡར་ད་འོ། གོང་ཏིས་ཅ་ཡར། ཀེམ་ར་ནང་དུ་ལའོ་མ་སའིཌ་ཏིས་ཅ་ཡར་ད། དེ་ལ་པར་ད་རྒྱལ་འདུག་གི། ཧོ་དུ། དེ། དེ། པར་ད། ཨ་ལེ་ཨ་ལེ། Alright, alright. ད་དེ་དེ་ནང་དུ་དེ་ནི་ང་རང་གཞས་དེ་པི་ལེ་བྱེད་ཡིན་ལ་ཡིན། ལེ། གཞས་ཉན་མེད་འོ་ན་ཉན་རོགས་གྱིས། ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ་ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས་ང་ཡི་སེམས་པ་སྐྱོ། བུ་མོ་དཔའ་མོ་ང་ཡི་ལྷ་མོ་མཆུ་ཏོ་དམར་པོ་སེམས་པ་དཀར་པོ། དང་པོ་མཐོང་དུས་ང་ཡི་སེམས་པ་ལྐུགས་སུ་བྱས་སོང་། དེ་ནས་ང་ཡི་ཁྱེད་ལ་དགའ་ནས་ཐུགས་སུ་བྱེད་དུས་ཨ་ཕོ་ང་ཡི་མི་ཚེ་འདི་ནི་སྦུགས་སུ་ནང་བཞིན་གཞས་དེ་ཉན་ནས་ཁྱེད་ཀྱི་སྐེད་པ་གཡུགས་སུ་བྱས་ནས་ཤོག་ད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 ་ཨ་ཕོ་རྩ་ལ་ཤོག་ད། Alright, ད་འགྲིག་སོང་ད་སྦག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 ་ཡིན། ཇོ་ལགས་ད་ཅི་འདི་བྱས་ཏེ་པུ་ར་དེ་ག་ཟེར་ཇོ་ལགས་ཡིན་ཡ། ད་ཕར་བལྟས་ད་ང་མོ། ང་མོ། ང་མོ་རེ་མོ། གོང་འགྲིག་མ་སོང་ཟེར། གོང་འགྲིག་མ་སོང་གོང་ངའི་ཆུ་ཁུ་ལ་ཡི་དེ་གོ། ད་ཅི་ཀེམ་ར་ཕྱི་ལོགས་ལབ་འདི་གོ་གོང་ཏག་ཏག་ལབ་སོང་ད་ཀེམ་ར་འོན་ཕྱི་ན་གོང་ཆེར་འགྲོ་འདུག་གོ་ཞེ། ཨ་ཁོ་སྦག་སྦག་འདི་ད་དེ་ར། One piece in Himachal. One piece in Himachal. འདི་ཁ་མ་ཡིན་བི་ཌིའོ་བཟོས་ས་ཁ་མ་ཡིན། ཡ། ཁོ་གེ་རེཇ་ནང་དེ་ག་རི་རྫིག་པོ་ཅིག་ད་དེ་སྦག་སྦག་རྫིག་པོ་ཅིག་བཞག་རེད་ལས་ཁོ་རང་། འདི་ཡག་པོ་འདུག་ཡ་ད། སིཊ་འདི། འདི་ནག་པོ་འདི། སིཊ་ཁ་ཏེ་ཙང་། ཡ་ག་རི་ཀ་ལར་ཡག་པོ་འདུག་ནག་པོ་ནག་པོ། ནག་པོ་འདུག་འདི། ག་རི་དེ་འདྲའི་ཅིག་ཉར་དགོས་རེད་དེ། གཙང་མ་ཕྱིན། ར། བྱེད་པ་ཐལ་ལ་ཆགས་འདུག Alright, ཚར་ཚར་སོང་། མོ་ཊ་དེ་ག་ལྟ་ཡིན་པ། དེའི་མོ་ཊ་དེ་ངས་བཏང་ཚར་ཏེ། ཁྱོད་ཚོ་བི་ཌིའོ་ནང་སྟོན་རོགས། དེ་རེད་འགྲོ་རེད་ད་སྟོང་པ་སྟོང་པ་བིར། ཡོད་མ་རེད་ཁ་ཅིག་གང་ཅི། སྟོང་པ་སྟོང་རྐྱང་རེད་འོ་ཟེར་སྟོང་པ་སྟོང་རྐྱང་། འཆམ་འཆམ་རེད་པ། ཧའི་ཁ་ལག་ཟ་ག་འགྲོ། མན་ཌི་འགྲོ་བསམ་སོང་མན་ཌི་ལ། ཁ་ལག་ཟ་ག་འགྲོ་ཡོད་པ། མན་ཌི་ལ་འཆམ་འཆམ་འགྲོ་བསམ་སོང་། ཨོ་ཁེ། ད་ཨ་མ་ལགས་ཀྱི་པེ་ཀིང་འདི། ཨ་ཡོ་དེ་དེ་སྐྱ་ད་དེ་དེ་ཤེས་སྐྱ། དེ། རྩམ་པར་དུ་འདི་ང་ཚོ་རྩམ་པར་ཤ། རྩམ་པ་ཀི་ལོ་18། ད་ཡི་དེ་ལ་ར། དེ་རྩམ་པ་ཀི་ལོ་2་ར། ཀི་ལོ་1་ལ་སྒོར་མོ་500་ལོ། རྩམ་པ་བཙོང་དེ། ད་ལན་གྲོད་པ་ལ་ངོ་མ་ད་རྩམ་པ་བཙོང་དེ། ཨོ་རྩམ་པ་བཙོང་དེ་ལ་ས། རྩམ་པ་ལ་མི་ང་རང་ཀི་ལོ་10་ཁྱི་ཡོད་ཨ། ག་བ་ག་རྩམ་པ་བཙོང་ཡ་མེད་ད་ལོ་ཡོད་ཡོད་རྩམ་པ་དེ་ལ་བཙོང་ཡ་ར་ཕི་ནོ་ཀ་གོ་ས་མ་ང་སྒྲོལ་མ་ལ་ངོ་འཛོལ་ཡ་འདི་ག་ས་ཁ་ཅི་ལོ་གས། ང་ལ་རྩམ་པ་ཀི་ལོ་10་ཡོད་ཨ། ཨ་ནི་ཡ་ཅི་མེད་ད་ཀི་ལོ་18་ཆགས་སོང་ད་མི་གི་ཀུ་ཅོ་དང་མཉམ་དུ་ཐོན། ད་བེག་མའོ་དེ་ཁྱེར་མིས། མའོ་དེ་ཁྱེར་མིས། རྒྱ་གར་ལ་པེ་ཤ་སྤྲད་ར་རྒྱ་གར་ཀུ་ལུ་ཡོད་ཨ། རྒྱ་གར་ཀུ་ལུ་ཨ་པ་པ། ད་ཅ་ལག་མང་པོ་ཞིག་བླུགས་ཤག་མ། ད་ནི་རྩམ་པ་ཀི་ལོ་2་སླེབས་རྒྱུ་རེད་དེ། རྩམ་པ་ཀི་ལོ་2་ད་ནི་སླེབས་རྒྱུ་རེད་དེ། ན་ན་བླུགས་རེད་ན་བླུགས་ར། ཡ་ད་ཨ་མ་འགྲོ་རེད་སང་ཉིན་འགྲོ་རེད་རྡོ་རྗེ་གདན་ལ་ཨ་མ་ལགས་ཕེབས་ཀྱི་རེད་ཨ་ནི་ཁྱོད་ཚོ་ཕར་ལ་ཨ་ནི་ཐུག་གི་རེད། རྗེས་ཡོང་ངོ་། རྗེས་ཡོང་ངོ་། ཐུག་གི་རེད། ཨ་ནི་ཁ་སང་ཉི་མ་ན་ཡིན་མང་པོ་ཐུག་ས་ང་། ཨོ་སྒྲོལ་མ་ལགས་ཁོང་ཐུག་ད། ཡང་སྒྲོལ་མ་ལགས་ཨ་མ་ཡང་མཚམས་ནས་མིག་བཙུམ་བསྡད་ད་དེ་དུས་ཡང་ཧ་གོ་མ་སོང་། ལ་ཀི་ཡོད་ན་ར་མིག་གདངས་དེ་དུས་ཐུག་རེད།